དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ་དང་། དལ་འབྱོར་ལ་ཕན་ཚུན་ཕན་པ་མ་བྱུང་ན་ཕྱི་མ་ཡང་དག་རྫོགས་པ་ག་ལ་འགྱུར། ད་ལྟ་ཞེས་གསུངས་པ་ནང་བཞིན་བྱས་ནས་བཞག་དགོས། ང་རང་ཚོ་ད་ཆོས་སྒྲུབ་ཡ་རིན་དེ་ཁ་ཐོག་ཆོས་པའི་ལུགས་དེ་བཞིན་ཁྱད་པར་ཅན་ད་རེད། ཟེར་བ། ཐོབ་པ་ཡིན། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ཏེ་ང་རང་ཚོ་ད་ཆོས་སྒྲུབ་ཡ་འདི་ནི་ད་ལྟ་རྙེད་བསྡད་པ་འདི། ང་རང་ཚོ་སྐྱེ་བ་སྔ་མ་ཨ་ནི་ཅིག་ག་ཚོད་ད་ལས་བཟང་པོ་མང་པོ་ཞིག་བསགས་ཏེ། རྒྱུ་མང་པོ་ཞིག་བསགས་ནས་ད་རང་ཚོ་ལས་ཚོགས་མང་པོ་ཞིག་བསགས་པའི་ཚུལ་ལ་བརྟེན་ནས་ད་ལྟའི་ང་རང་ཚོ་ད་ལུས་རྟེན་ཁྱད་པར་ཅན་ཅིག་ང་རང་ཚོ་ལག་པ་ང་བྱུང་བ། དེ་བྱུང་བ་ཡིན་ཙང་ད་བྱུང་བསྡད་པ་འདི་ང་རང་ཚོ་ཚང་མ་མ་བཏང་ན། དེ་ཡིན་ད་འབྲས་བུར་དེ། དེ་དཀོན་པོ་མ་ཡིན་པ་ཞིག་མཐོང་ཐུབ་པ་རེད། ང་ཚོ་དེ་ང་རང་ཚོ་ཧ་ཅང་དཀོན་པོ་ཡིན་པ་རེད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། དེ་ལྟ་བུའི་ལུས་རྟེན་དེ་ཉིད་ནི་ང་རང་ཚོ་ད་ད་རེས་ཀྱི་ལན་གཅིག་ཙམ་རྙེད་པ་རེད་མ་གཏོགས་ནི་དེ་ལ་ཡང་འདི་ལྟ་བུའི་ལུས་རྟེན་ཁྱད་པར་ཅན་འདི་ནང་ལོགས་ནི་དལ་འབྱོར་གྱི་ཆོས་18་ཡོད་པ་རེད། དོན་ཆེན་པོ་18་དུས་གཅིག་ཏུ་ཚང་ཡ་དེ་དཀའ་ལས་ཁག་པོ་ཡིན་ཟེར། ང་རང་ཚོ་དོན་དག་ཆེན་པོ་18་འགྲུབ་ཀྱི་ཡིན་ན་ཁ་ཤས་འགྲུབ་ཁ་ཤས་འགྲུབ་མ་རེད། ད་རེས་ང་ཚོ་ལུས་རྟེན་འདི་ལ་ཡང་ནི་དོན་དག་ཆེན་པོ་གཅིག་18་ཀྱི་ལག་པ་འདི་ཡོད་དེ་བས་ནི་དུས་ཚོད་ཁྱད་པར་ཅན་ཡིན་པ། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ན་ང་ཚོ་དལ་འབྱོར་གྱི་རྟེན་བཟང་ཟེར་ཡ་དེ་མིའི་ལུས་རྟེན་ཉིན་མཚན་གང་པོ་ལ་དལ་འབྱོར་གྱི་རྟེན་བཟང་ཟེར་གྱི་མེད། དལ་འབྱོར་གྱི་རྟེན་བཟང་ཟེར་ག་ནི་སོང་བྱུང་ན་རབ་ལ་ཡང་ནི་ཅིག་རེད་པ། སོ་ཐར་བྱས་བྱང་སེམས་བྱས་སྔགས་བྱས་གསུམ་ཆར་ལོག་གོ་ནི་སྡོམ་པ་གསུམ་ལྡན་དེ་ལ་ཡིད་པ་བྱུང་ན་དེ་དལ་འབྱོར་གྱི་རྟེན་བཟང་ཁྱད་པར་ཅན་ཡིན། དེ་བ་ཡིན་ཙང་ང་རང་ཚོ་ད་ཅིག་སོ་ཐར་གྱི་ད་དགེ་བསྙེན་སྡོམ་པ་ལེན་ནས་ཁོ་འགྲིག་གི་ཡོད་རེད། སྡོམ་པའི་སྡོམ་པ་ལེན་ནས་འགྲིག་གི་ཡོད་རེད། དེ་བྱང་ཆུབ་སེམས་དཔའི་སྡོམ་པ་ནི་ལེན་ཚར་ཡོད་རེད། དེ་གསང་སྔགས་ཀྱི་སྡོམ་པ་ནི་ང་རང་ཚོ་དབང་ཞུས་པ་ཡིན་ཙང་ལེན་ཚར་རེད། དེ་ལྟར་ང་རང་སྡོམ་པ་གསུམ་ལྡན་གྱི་ལུས་རྟེན་ཁྱད་པར་ཅན། ད་འདི་ལ་བཤད་པ་བརྒྱབ་ན། དེ་ལྟ་བུའི་ལུས་རྟེན་འདི་བཤད་པ་བརྒྱབ་ན་དངོས་གནས་ཧ་ཅང་གི་རྩ་ཆེན་པོ་རེད། ང་རང་ཚོ་རྡོ་ཕལ་པ་ཅིག་ལ་ཡང་ནི་ཅིག་རེད་པ། མ་གཞི་དོན་ལ་ཡང་ནི་རྡོ་རྗེ་ཕ་ལམ་ཡིན་པ་བྱས། དེ་ནམ་རྒྱུན་རྡོ་རྗེ་ཕ་ལམ་ཡིན་པ་ཧ་མ་གོ་ཚེ་ང་རང་ཚོ་བྱ་ཐུབ་དགོས་ཟེར་ནས་ཐབ་རྡོ་བྱེད་ཀྱི་ཡིན་ན། ཐབ་རྡོ་བྱས་བཞག་ན་དེ་མ་ཤེས་པ་ཡིན་ཙང་ནི་ཐབ་རྡོ་ལ་གས་མཐོང་ཟེར་ཡོང་ར། ད་ལྟ་དགོས་ཟེར་ན་རྡོ་དེ་གཡུག་ཤོག་ཅིག་རེད་མ་གཏོགས་ཕན་ཐོགས་གས་མ་རེད། ད་མི་གཅིག་གིས་དེ་ཐབ་རྡོ་དེ་རེད་མི་འདུག་འདི་རྡོ་ཕལ་པ་མ་རེད། འདི་རིན་པོ་ཆེ་རྡོ་རྗེ་ཕ་ལམ་རེད་ཟེར་ན། དེ་ནི་གཞི་ནས་ཁོ་ལ་ཡ་ནི་རྒྱུན་འདི་ཤེས་རྒྱུ་དེ་ནི་རྩ་ཆེན་པོ་ཡིན་པ་བྱེད་ར་སོ། རྡོ་རྗེ་ཕ་ལམ་དེ་རེ་རེ་ནས་ཆ་ཤས་རེ་རེ་ནས་བཙོང་གི་ཡིན་ནའི་ནི་ཚེ་འདི་གི་གང་ལོ། ཚེ་འདི་གི་དབུལ་ཕོངས་ཐམས་ཅད་མི་མང་པོ་ཞིག་སེལ་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་ང་རང་ཚོ་ད་ལུས་རྟེན་འདི་རྡོ་ཕལ་པ་ནང་བཞིན་བསམ་བློ་རང་བཞིན་ནང་གི། དོན་འདི་ལ་ཡ་ནི་འགྲེལ་བཤད་རྒྱབ་འོང་ན་རྡོ་རྗེ་ཕ་ལམ་ནང་བཞིན་རིན་ཐང་དང་བྲལ་བ་དེ་རེད་བ། མ་བརྟགས་མ་དཔྱད་པའི་ཚེ་ང་རང་གི་ལུས་རྟེན་འདི་ཕལ་པ་ཞིག་ཐབས་སྐྱོ་བ་ཞིག་ནང་མཐོང་བཏང་ན། དེ་ཚོ་ལུས་རྟེན་དེ་ནི་ཁ་དོག་ད་ར་བླ་མ་ཙོང་ཁ་པ་གསུངས་ནང་བཞིན་རེད། ཡིད་བཞིན་གྱི་ནོར་བུ་བརྒྱ་ཕྲག་སྟོང་དག་ལས་ཀྱང་ལྷག་པས། ཡིད་བཞིན་ནོར་བུ་གཅིག་བྱུང་ནས། དེ་ནི་རྒྱལ་མཚན་གྱི་རྩེ་མོ་ལ་ཡང་བཏགས་ནས་ཅིག་ཁ་དོག་དང་པོ་དེ་དང་པོ་ལྕི་བ་གསུམ་དང་འཛིན་པ་གསུམ་ལ་སོགས་པ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་ཡང་བཏགས་ལ་གསོལ་བ་བཏབ་ན། འདི་ཡིད་ལ་གང་བསམ་ཕལ་ཆེར་འགྲུབ་པ་རེད་བ། ཡིད་ལ་གང་བསམ་ཕལ་ཆེར་འགྲུབ་པའི་ནོར་བུ་ནི་སྐྱོ་སོང་། ད་དེ་འདྲའི་ཡིད་ལ་གང་བསམ་ཕལ་ཆེར་གཟུགས་བརྙན་གྱི་ནི་ནོར་བུ་བརྒྱ་ཕྲག་སྟོང་ཕྲག་ཡོད་པ་ལས་ཀྱང་ང་ཚོ་ལུས་རྟེན་མཆོག་ཡོད་པའི་ཆ་ནས་ག་རེ་འདེམས་པ་ཡག་ཟེར་ན། ང་རང་སྡོམ་པ་གསུམ་ལྡན་ལས་འདི་ཡོད་པའི་ནི་ལུས་རྟེན་དེ་ལྷག་པ་ཡིན་ཟེར། ད་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། དེ་འདྲ་རེད་བ། ང་ཚོ་ཆོས་སྒྲུབ་པ་ལ་ཕྱི་ལོགས་ཡང་ནི་ཅིག་བར་ཆད་ཅན་གྱི་བགེགས་དང་བར་ཐལ། ནང་ལ་ཡང་ནི་ཁ་དོག་ཕྱི་ནང་གཉིས་ཀྱི་ནང་ནས་ཆོས་སྒྲུབ་ཡག་ནི་ཁ་དོག་སྦྱོར་བ་10་ཚང་དགོས། འོ་དེ་འདྲ་ཅིག་ཡོང་དུས་ཙང་ནི་ཁ་དོག་དེ་ལྟ་བུའི་ནི་ཁ་དོག་ད་ལུས་རྟེན་ཁྱད་པར་ཅན་དེ་འདྲ་ཅིག་ཡོང་དུས་ཙང་། ད་ཁ་སང་གསུངས་པ་ནང་བཞིན་རེད། ང་རང་ཚོ་མི་ཁོམ་པ་བརྒྱད་དང་བྲལ་ཚར་འདུག་ཡིན་ནའི་ང་རང་ཚོས་ད་ཉི་མ་རེ་ལས་ཀ་དོན་འཁྱོལ་བ་དང་མ་ཚར་མ་ཐུབ་ཀྱི་དེ་མི་ཁོམ་པ་དགུ་པ་ཡིན་པ་རེད། མ་གཞི་ཡིན་ན་ད་ང་རང་ཚོ་ད་ཅིག་དང་པོ་ཡང་ཆོས་ལ་ཞུགས་ཚར་དུས་ཙང་། ཆོས་ལ་ཞུགས་ཚར་མཁན་ཡིན་ནའི་འདྲ་མ་ཤེས་མཁན་ཡིན་ནའི་འདྲ། ད་ཆོས་ཀྱི་བསམ་བློ་བཏང་ཙང་ང་རང་ཚོ་ད་རབ་ཏུ་བྱུང་བ་ཡིན་ན་ནི། བོད་ནས་ད་རང་ཚོ་ཁྱིམ་པའི་གོས་དེ་ཕ་མས་པང་ལ་བཞག་ར། སྐྲ་ནག་པོ་བླ་མའི་ཕྱག་ཏུ་ཕུལ། ང་ཚོ་སྐྲ་ཕུད་དེ་ཡར་བླ་མ་ལ་ཕུལ་བའི་སྐད་ཆ་རེད་བ། ཁ་ཤས་ནི་སྐྲ་ཕུད་མ་རེད། ལྷག་མ་རེད་ཟེར་བ། སྐྲ་ལྷག་མ་རེད་བླ་མ་ལ་ཕུལ། ད་ལྷག་མ་ཕུལ་ཡིན་ན་འདྲ་ཕུད་རྒྱུ་ཡིན་ན་འདྲ་གང་ལྟར་ད་ཕུལ་ཚར་བ། བ་ཅི་ཁྱིམ་དང་ཁྱིམ་མེད་པར་བྱུང་བ་ཡིན་ཙང་ང་རང་ཚོ་གི་ག་ཚོད་རེད། དང་པོ་སོ་ཐར་གྱི་སྡོམ་པ་ཡ་ཨ་ནི་ཡ་འབྱུང་འདི་ནས་ག་རེ་ང་རང་ཟེར་ན་ངེས་པར་འབྱུང་བ་ཐུན་གྱི་དབང་དུ་བྱས་ནས། འཁོར་བ་ལས་ངེས་འབྱུང་སྐྱེས་བྱས་ནས་ང་རང་ཚོ་ད་ཡ་ད་ཐར་པ་དང་ཞིང་ཡ་དགོངས་པ་ཡ་ཞུ་དགོས། ངེས་འབྱུང་ཚུལ་ཁྲིམས་བྱ་བ་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་གསུངས་ཟིན། ངེས་འབྱུང་ཚུལ་ཁྲིམས་ཡ་ནས་གསུངས་ཡ་ལ་ད་འཁོར་བ་ལ་ཡ་སྐྱིད་པོ་མི་འདུག་ཞེན་པ་ལོག་གི་འདུག་དེ་ལས་ཨ་ནི་བས། འཁོར་བའི་གནས་ལ་བདེ་བ་ཡང་མི་འདུག་བདེ་བ་དངོས་གནས་ཡིན་པ་དེ་ཐར་པའི་གོ་འཕང་རེད་ཤག་ཐར་པ་ཐོབ་པར་བྱེད་པ་ལ་ནི་འཁོར་བ་ལས་ངེས་འབྱུང་སྐྱེ་དགོས་འདུག་ཟེར་བ། ཞེས་པ་ཡིན་ཙང་ངན་རོ་འཛུལ་བ་ཚུལ་ཁྲིམས་ཀྱིས་ནི་ང་རང་ཚོ་སྡོམ་པ་གནས་མི་བྱེད། ཨ་ནི་ད་དབང་མང་པོ་ཞུས་ཚར་ཡིན་ཙང་བྱང་ཆུབ་སེམས་དཔའ་སྡོམ་པ་དེ་སྨོན་སེམས་ཁས་བླངས་ནས་ང་རང་ཚོ་ཨ་ནི་དེ་ག་ཚོད་ནག་པོ་ཆོས་བཞི་སྤང་རྒྱུ་ཁས་བླངས་ཚར། དཀར་པོའི་ཆོས་བཞི་སྒྲུབ་པ་ཁས་བླངས་ཚར། དེ་བྱང་ཆུབ་སྡོམ་པ་མ་ཉམས་པ་སྲུང་བའི་ཆེད་དུ་ཉེར་ལེན་སོང་ཚུར་ལེན་སོང་བྱང་ཆུབ་སེམས་དཔའ་སྡོམ་པ་སྲུང་རྒྱུ་ཁས་བླངས་ཚར། ནི་ད་ནང་གི་རྩ་ལྟུང་18་དང་ཉེས་བྱས་46་གི་བྱང་ཆུབ་སེམས་དཔའ་སྡོམ་པ་ལེན་ཚར། དེ་ནི་སྔགས་ལ་ད་ནང་བཞིན་རེད་ལ། སྔགས་ལ་ཨ་ནི་དེ་ད་རྩ་ལྟུང་14་ལ་ཡན་ལག་ཨ་ནི་བརྒྱད་ལ་སོགས་པ་ཉི་ཤུ་རྩ་གཉིས་འདི་ལེན་ཚར། ཁས་ལེན་དེ་ང་རང་ཚོ་ཚང་མ་ལ་ལེན་ཚར་རེད། དེ་ལེན་ཚར་ཡིན་ཙང་མ་གཞི་ཡག་པོ་རེད། ལེན་ཐུབ་པ་རེད། སྐལ་བ་བཟང་པོ་རེད། རེད་མ་ལེན་ག་ཚོད་ལེན། འོ་དེ་ལ་ཡིན་ཙང་ནི་དལ་འབྱོར་རྙེད་ནས་ཤིན་ཏུ་རྙེད་པ་དང་། རྙེད་དུ་དཀའ་ཚུལ་ད་ཅི་ལྟར་ངས་བཤད་མ་ད་བཀའ་ཆེམས་ལམ་རིམ་ཞུས་ཚར་ལོང་རོགས། ད་ལམ་རིམ་ག་ཚོད་ཞུས་མེད་ན། ངས་འདི་ལམ་རིམ་དེ་ཙམ་མ་བཤད་ན། དེ་བྱེད་ཀྱིན་རེད་པ། ལྟེ་བ་དེ་སྔགས་ལ་ཡར་འགྲོ་ཟེར་དེ་སྔགས་སོང་རྩ་ཆེན་པོ་བཟོ་ཡག་དེ་སུས་བཟོ་རེད་ཟེར་ན། དེ་སྔགས་སོང་ཡར་རྩ་ཆེན་པོ་དེ་ཐུན་མོང་བའི་ལམ་སྦྱང་བ་ཟེར། ཐུན་མོང་ལམ་སྦྱང་མེད་ན་སྔགས་ལ་ཟབ་ཡག་གང་མེད་རེད། བུ་ཆུང་རྟ་མགོ་ལ་བསྐྱོན་པ། ཕྲུ་གུ་ཆུང་ཆུང་རྟ་ཨ་ནི་ཁྱེད་ནས་ཁ་ལོ་མ་རེད་བསྐུལ་བྱས་ན་ནི་གང་ཡང་འདི་ན་མཆོངས་ཏེ་གཡུགས་ནས་འཆི་ཡག་ཉེན་ཁ་ཡོད་རེད། འོ་བྱས་ཙང་ང་རང་ཚོ་མ་ནི་ཅིག་ཐུན་མོང་བའི་ལམ་སྦྱང་དང་མ་བྱས་ན། བུ་ཆུང་རྟ་མགོ་ལ་བསྐྱོན་པ་ནང་བཞིན་རྟ་དུ་གོ་ནས་བསྐྱོན་པ་ནང་བཞིན་དུ་ཉེན་ཁ་ཡོད་མ་ཤོད་ཁེ་བཟང་མེད། ད་ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ནི་ཐེག་པ་ཀུན་གྱི་ཆོས་ཀྱི་རྡོ་རྗེ་ཐེག་ཅེས་པ་ཡིན་ཙང་དང་པོ་ཐུན་མོང་ལམ་སྦྱང་སྔོན་དུ་འགྲོ་དགོས་པ་ཡིན་ཙང་ད་ག་ཚོད་ནི་ཁྱེད་རང་ཚོ་སྐབས་ལྟ་ལས་ཀ་ཅིག་ལ་ཡ་ནི་ག་ཚོད་ང་ཚོ་ལམ་རིམ་དེ་ལམ་ཞུས་པ་རེད། ཞུས་པ་དེ་ཞུས་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། མགོ་ལ་ཡར་རྒྱུག་པ་ཞུས་ན་ཕན་ཐོགས་ཐིག་པས་ལ་ནག་རིལ་དེ་རིང་ཕན་ཐོགས་ད་ར། ཞུས་པ་དེ་ང་རང་ཚོ་ཞུས་ཏེ་སེམས་ལ་ཞུ། སེམས་ལ་ཞུ་ན་མི་འཇུ་མ་བྱེད་པ་ཚད། ལམ་རིམ་རྣམས་འདི་ད་ཉག་པ་ཡིན། རྒྱུག་པ་ཞུས་པ་ན་གཅིག་ཞུས་ཚར་ན་ཡང་དོན་དྲང་ཚར་ཚར་བ་དེ་འདྲ་མ་རེད། རྒྱུག་པ་ཞུས་མ་རེད། ང་ཚོ་ད་ལམ་རིམ་ཞུས་པ་རེད། ཁོ་ག་པར་ཞུས་པ་སེམས་ལ་ཞུས་ནས། མ་བྱས་ཙང་འདི་ང་རང་ཚོ་ད་དལ་འབྱོར་རྙེད་ནས་ཤིན་ཏུ་རྙེད་པ་དཀའ། དེ་ལ་དོན་ཚུལ་གྱི་ཆེད་དུ་ཤིན་ཏུ་རྙེད་དཀའ་བ་ནི། སྐྱེས་བུའི་དོན་སྒྲུབ་ཐུབ་པར་འགྱུར་བ་ལ། སྐྱེས་བུའི་དོན་སྒྲུབ། སྤྱིར་བཏང་ད་གང་ཟག་དང་བདག་དང་ང་དང་གང་ཟག་སྐྱེས་བུ་དང་དོན་ཚུལ་ཁས་ལེན་ག་འདུག་བ་དེ་ཟེར་གྱི་ཡོད་མ་རེད། གང་ལྟར་འདི་སྐྱེས་བུའི་དོན་སྒྲུབ་ཟེར་སྐྱེས་བུ་ཁག་ཁག་དང་། སྐྱེས་བུ་ཁག་ཁག་གང་ཟག་མ་རེད་ཟེར་ན་གང་ཟག་དང་འདྲ་བ། ཡིན་ན་སྐྱེས་བུ་ཟེར་མཁན་དེ་པུ་རུ་ཤ་ཟེར་ནས་འདུག་བ། སྔགས་ལ་ཟེར་ན་པུ་རུ་ཤ་ཟེར་ག་རེ་ཟེར་ན། དོན་བྱེད་ནུས་པ་ཡིན་དགོས། དོན་བྱེད་ནུས་པ་ཅིག་ཟེར་བ། བྱ་བ་བྱེད་ནུས་མཁན་ཅིག་ལ་འགྱུར། དེ་ལྟར་ང་རང་ཚོ་ནི་སྐྱེས་བུ་དོན་སྒྲུབ་སྐྱེས་བུ་བྱ་བ་ག་རེ་བྱེད་ནུས་པ་རེད་ཟེར་ན། བྱ་བ་བྱེད་ཡ་དེ་ལ་སྐྱེས་བུའི་དོན་དེ་ག་རེ་སྐྱེས་བུ་ཆུང་ངུའི་དོན། སྐྱེས་བུ་དོན་གྱི་ཚེ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཡང་བྱེད་ནུས་འདུག་འབྲིང་ལ་ཐར་པའི་གོ་འཕང་བྱེད་ནུས་འདུག་སྐྱེས་བུ་ཆེན་པོ་ལ་ནི་ཐམས་ཅད་མཁྱེན་པའི་གོ་འཕང་བྱེད་ནུས་མཁན་ཅིག་དེ་འདྲའི་ལ་ཡང་ང་རང་ཚོ་ཡི་སོང་བ་ཡིན་ཙང་དེ་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་བྱས། དེ་ལ་ང་རང་ཚོ་ད་སྐྱེས་བུ་གསུམ་གྱི་ལམ་ག་འདྲ་ཞིག་དོན་འགྲོ་གི་ཡིན་ནའི་སྐྱེས་བུའི་དོན་སྒྲུབ་ཐུབ་པར་འགྱུར་བ་ལ་ཟེར་བ་རེད། སྐྱེས་བུའི་དོན་སྒྲུབ་ཐུབ་མཁན་ཞིག་གི་ལུས་རྟེན་རེ་ཡོད་རེད་ཟེར། ཐུབ་པར་འགྱུར་བ་ལ་གལ་ཏེ་འདི་ལ་ཕན་པ་མ་ཐོགས་ན། དོན་སྒྲུབ་ཐུབ་མཁན་གྱི་ལུས་རྟེན་རྙེད་ནས་ཚེ་འདི་གལ་ཏེ་འདི་ལ་ཕན་པ་མ་ཐོགས་ན། ད་ང་རང་ཚོ་མ་ཤི་བའི་དབུགས་ཕར་ར་བ་ཚུར་ངོམ་ནས་ཕར་མ་ཤི་བའི་བར་ཆད་དེ་ལ་ཡང་ནི་བྱེད་མ་ཐུབ་ན་དབུགས་ཕར་ཕྱིན་ཚུར་འགྲིག་གི་མི་འདུག་ཚར་ར། སྐྱེས་བུའི་དོན་སྒྲུབ་ཐུབ་པར་འགྱུར་བ་ལ་གལ་ཏེ་འདི་ལ་ཕན་པ་མ་ཚེ་ནི་ཡང་དག་བྱ་བ་ག་ལ་འདི། དེ་དང་སྐྱེས་བུའི་འདོད་དོན་དུ་སྐྱེས་བུ་ཆུང་ངུའི་གང་ནུས་ཅི་ནུས་ཀྱིས་ད་སྐྱེས་བུ། སྐྱེས་པ་ར་བ་རང་གི་སྐྱེས་བུ་ཆུང་ངུའི་མེ་ལོང་ཅིག་གིས་ད་ཉམས་ཉན་ཐུབ་ཡ་མེད་ན་སྐྱེས་བུ་ཆུང་ངུའི་དོན་དུ། སྔོན་དུ་ལྷ་དང་མིའི་གོ་འཕང་དོན་དུ། ཡང་དེ་ལས་དྲག་ཏུ་ཡང་སྐྱེས་བུ་ཆེ་འབྲིང་གི་བའི་ཐར་པའི་གོ་འཕང་འགྲོ་ཐུབ་ཀྱི་ཡོད་ཟེར་ན་སྐྱེས་བུ་ཐར་པའི་གོ་འཕང་འགྲོ་ནུས། དེ་ལས་གཞན་དུ་ཡང་ད་སྐྱེས་བུ་ཆུང་བའི་ལམ་འགྲོ་གི་ཡོད་ན། སྐྱེས་བུ་ཆུང་ངུའི་ངེས་འབྱུང་གི་ལ་ཁ་ཚོགས་འཁོར་བ་དང་ངན་སོང་སྡུག་བསྔལ་ལ་ངེས་འབྱུང་སྒོམ། དེ་གང་དེ་དལ་འབྱོར་འཇིག་རྟེན་ལ་བརྟེན་སངས་རྒྱས་ནི་ཁ་ཚོགས་བྱེད་ས། དེ་གང་དེ་ནི། དེ་བ་ལམ་བསླབ་པ་གསུམ་ཉམས་སུ་བླང་། འཁོར་བ་ལ་ངེས་འབྱུང་སྐྱེ། དེ་སྔོན་དུ་སོང་བའི་སྒོ་ནས་ནི་རང་སྡུག་བསྔལ་གྱིས་མནར་བ་ལ་དཔེ་བྱས་ནས་སེམས་དང་ཁ་དོག་ཁ་ཁྱེར་སེམས་ཅན་ཐམས་ཅད་ལ་ནི་སྡུག་བསྔལ་གྱིས་མནར་ཚུལ་གསུམ་དང་། མཐའ་ཡས་པའི་སེམས་ཅན་སངས་རྒྱས་གོ་འཕང་སྒྲུབ་ནུས་པ་དེ་བྱང་ཆུབ་ཀྱི་ཐེག་པ་ཆེན་པོའི་ཆོས་ར་བ། བ་བྱས་པ་ཡིན་ཙང་སྐྱེས་བུ་དོན་སྒྲུབ་ཐུབ་པར་འགྱུར་བ་ལ་གལ་ཏེ་ནི། སྐྱེས་བུ་ཆེན་པོའི་དོན་སྒྲུབ་ཀྱི་ཡོད་པ་ལ་ང་རང་ཚོ་ཐུབ་པར་འགྱུར་བ་ལ་གལ་ཏེ་འདི་ལ་ཕན་པ་མ་ཐོགས་ན་ཚེ་ནི་ཡང་དག་བྱ་བ་གང་། ལུས་རྟེན་འདི་འདྲ་ཞིག་བཟང་པོ་དང་ཡོད་དོན་གལ་ཏེ་གནས་སྐབས་སུ་མ་ཐོན་འདི་ནས་ཕྱིར་ཁ་ནི་ལུས་རྟེན་ཡང་མ་ནི་ཡོང་བ་ཡོད་མ་རེད། དེ་མེད་དུས་ཙང་ནི་ག་ན་ཡོང་བ་ཡོད་རེད་སོང་ཡོང་བ་ཡོད་མ་རེད་སོང་། དེ་བས་ནི་ཞུ་བ་ལགས་སོང་ཙང་དེ་འདྲ་བ་དང་མང་པོ་གསུངས་འདུག་བ། ནམ་རྒྱུན་ང་ཚོ་ལམ་སྟོན་སྟོན་པ་ཨང་ཅག་ཉན་དུ་བོད་ག་ལ་བསྟན་ནས་ཡོད་རེད་བ། དེ་བྱས་པ་ཡིན་ཙང་། ད་རེས་རང་དབང་རང་དབང་ཡོད་པའི་སྐབས་འདི་ལ་ཡང་ཅི་ག་གོ་བ་ཡིན། ནང་གི་རྐྱེན་དལ་བརྒྱད་འབྱོར་བཅུ་ཚང་བའི་དལ་བརྒྱད་དལ་བ་བརྒྱད་ལ་འབྱོར་བ་བཅུ་ཚང་དུ། ཕྱི་ཡི་རྐྱེན་ནི་ཆོས་ཀྱི་ག་ཚོད་རེད། ད་ཐེག་པ་ཆེན་པོའི་ཆོས་མཚན་ཉིད་དགེ་བའི་བཤེས་གཉེན་རེད། ད་དེའི་བསྟན་པའི་ནི་བསླབ་བྱ་དེབ་རེད། དེ་ལ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡོད་བཞིན་པ་རེད། དེ་དང་ནང་གི་རྐྱེན་དེ་འདྲ་ཡོད་པའི་ནང་གི་རྐྱེན་ང་རང་ཚོ་དལ་འབྱོར་ཆོས་བྱེད་རྒྱུ་ཡོད་ཙང་དེ་གང་དེ་ཕྱིའི་རྐྱེན་ཚང་བའི་གང་དེ་ཡང་ནི་ང་རང་ཚོ་དེ་མི་སྟོང་པ་བཞག་བྱས་ན། སེམས་ཡང་དག་སྦྱོར་བ་ག་ལ་འགྱུར། སེམས་དེ་ནས་ཤི་ནས་ག་ན། དབུ་མ་འཇུག་པ་ལས་འདི་ནས་ཤི་ནས་གང་ག་སློང་བར་འགྱུར་ཟེར་རོ། ད་རེས་ལན་གཅིག་ཐོབ་པ་དེ་ང་རང་ཚོ་ལན་གཅིག་རང་ད་ཡིན་གྱི་མ་རེད་ཡ། ལན་མང་པོ་ཐོབ་རྒྱུ་ཡོད་ཀྱི་རེད། མི་མང་པོ་འདུག་བ་བསམ་ན་དྲན་གྱི་རེད་བ། དེ་འདྲ་རེ་གི་ཡོད་མ་རེད། སྤྱིར་བཏང་སེམས་ཅན་ཟེར་མཁན་དེ་མཐའ་ཡས་པ་རེད། འཛམ་བུ་གླིང་ལ་མཐའ་ཡས་པ་འདུག་བ། འཛམ་བུ་གླིང་མི་དགོས་དེ། ང་རང་ཚོ་ད་སེམས་ཅན་མཐའ་ཡས་པ་རེད་ཟེར་ན་ང་ཚོ་ཡིད་ཆེས་མི་འདུག་བ། སེམས་ཅན་མཐའ་ཡས་མ་དེ་ང་ཡིད་ཆེས་སོང་། ཨོ་སི་ཀྲི་ལི་ཡ་འགྲོ་དུས་ཙང་། དུས་ཚོད་ཅིག་ལ་ཡ་མཚོའི་ནང་ལ་ཆུ་གང་དུ་མཚོ་སྐོར་ཤེས་རྒྱག་དུས་དེ་ཆུ་སྐོར་པའི་འབུ་རེད་ལེ། མཐའ་ཡས་རྒྱ་མཚོ་སྐོར་འབུ་རྒྱག་དུས་ཙང་དེ་ཚོ་གི་སེམས་ཅན་ཡོད་རེད་བ། འཛམ་བུ་གླིང་འདི་གཅིག་པོ་ལ་ཡ། མཚོ་ལ་ཡ་ཆུ་རྒྱས་པའི་དུས་ཚོད་ཅིག་འདུག་བ། དེའི་དུས་ཚོད་ལ་ནི་ཆུ་གང་ག་ལོག་ནི་ཐུག་པ་ནང་བཞིན་འབུ་ཐུག་པ་ནང་བཞིན་རེད། ཆུ་སྐོར་འབུ། མཚོ་སྐོར། དེ་འདྲ་ཞིག་ནང་ནས་ནི་ང་ཚོ་ཅིག་ཡང་ལྟེ་བའི་ནང་ནས་གཟུགས་བཟང་རུ་ཅིག་ད་རེས་ཡར་ཅིག་མི་ལུས་ཐོབ། དེ་ནང་ནས་ཀྱང་ནི་ཡར་སྡོམ་པ་གསུམ་ལྡན་ཡར་སླེབས། དེ་འདྲ་ཡོད་དུས་ཙང་ནི་ང་རང་ཚོ་དེ་འདྲའི་ཁྱད་པར་ཅན་ཅིག་དགེ་བའི་བཤེས་གཉེན་གྱིས་ཟིན་དུས་ཙང་ནི་ང་ཚོ་མི་ཚེ་ལྷག་མ་དང་སྟོང་པ་སྟོང་གི་མེད་པ་ཡིན། འགྲོ་དགོས་པ་ཡིན། མ་དོན་ག་རེ་སེམས་ཡང་དག་སྦྱོར་བ་དེ་ཡང་ནི་ག་རེ་རེད་དེ་ལྟར་འགྲོ་དགོས་པ་རེད་བསམ་བློ་ཞིག་ར། ཁྱེད་རང་བཤད་ཡོང་མ་དེ་ང་ཚོ་ཡིན་པ་རེད་བསམ་མ་རེད་པ་ཡང་ཟིན་ར། ནི་ག་དུས་འགྲོ་དགོས་ཟེར་ལབ་ན་ད་ལྟ་ང་ཐུན་གྱི་འགྲོ་ག་ལེ་ག་ལེ་འགྲོ་གི་ཡིན་ཟེར་ལབ་ར། ག་ལེ་ག་ལེ་འགྲོ་གི་ཡིན་ཟེར་ཏེ་ང་རང་ཚོ་ལག་ལེན་ཆེན་མོའི་ནང་ལ་ཡང་ནི་འགྲོ་ཞོར་སོང་། ང་རང་ཚོ་དཀའ་ངལ་ག་རེ་ཟེར་ན་ཆོས་དད་དེ་ཤེས་མཁན་ཡོད་རེད། བྱེད་དགོས་ཡ་བསམ་མཁན་ཡོད་རེད། ག་རེ་ལུས་ཡོད་རེད་ཟེར་ན་ང་རང་ཚོ་ལག་ལེན་བྱེད་ཡ་དེ་ནི་ང་རང་ཚོ་དཀའ་ངལ་འཕྲད་ཡོད་རེད། ཆོས་ད་ལྟ་བྱེད་ཀྱི་ཡིན་ཟེར་ཏེ་དཀའ་ངལ་འཕྲད་ཀྱི་འདུག་ཨ། ད་ལྟ་ན་ལག་ལེན་བྱེད་ཀྱི་ཡིན་ཟེར་ང་ཚོ་དཀའ་ངལ་འཕྲད་འདུག་ཤེས་ཀྱི་ཡོད་རེད་ཟེར་ན་ཤེས་ཀྱི་ཡོད་རེད། ཤེས་པ་དེ་བྱེད་ཐུབ། གང་ཤེས་པ་དེ་བྱེད་ཐུབ་ན་ཡག་པའི་ལས་ཀ་རེད། ཇི་ལྟར་མ་ཤེས་ནས་གང་ཤེས་དེ་ཁོ་ཐག་པ་ཐག་བྱེད་ན། ང་ཚོ་གང་ཤེས་པ་དེ་ཁོ་ཐག་པ་ཐག་བྱེད་ཀྱི་མེད་པ་ཡང་དེ་ལས་གསར་པ་ཅིག་ཤེས་པ་དེ་ཕར་གཡུག་བཞག་ཤེས་རིང་ཤེས་ནས་ཕར་གཡུག་བཞག་དེ་མ་རག་ལས་ཀ་ནས་ཚར་མ་ཡོང་། ཆོས་ཤེས་པས་མི་ཕན་སོང་། ཆོས་དེ་ང་རང་ཚོ་ཤེས་པས་ཕན་གྱི་ཡོད་མ་རེད། མཁས་པ་དེ་ནས་ཕན་གྱི་ཡོད་མ་རེད། ལག་ལེན་མཁས་ན་མཁས་པ་རེད། ལག་ལེན་དང་ལག་ལེན་མཁས་ན་མཁས་པ་རེད། ཆོས་ཤེས་པས་ཕན་མ་རེད། ཆོས་ཤེས་ཀྱི་ད་ནི་དགེ་སློང་ལེགས་པའི་སྐར་མ་ཆོས་ཕུང་84000་བློ་ལ་འདོན་གྱི་ཡོད་ཟེར་བ། ལེགས་པའི་སྐར་མ་ཡང་ཆོས་ཕུང་84000་བློ་ལ་འདོན་གྱི་ཡོད་ཟེར་བ་རེད་བ། ཡིན་ན་ཡང་སངས་རྒྱས་ལ་ཡང་ནི་གཟུགས་སྐུ་མ་ཞིག་བྱུང་མི་འདུག་སངས་རྒྱས་ལ་གཟུགས་སྐུ་མ་ཞིག་བྱུང་མི་འདུག་ཆོས་ཤེས་པས་མི་ཕན། ད་ང་རང་ཚོ་གང་ལྟར་ལ་དཀའ་ལས་འཕྲད་ཡ་དེ་གང་ལ་ང་ཚོ་ཆོས་དེ་བྱེད་དགོས་ཡ་གང་ལ་བསམ་གྱི་ཡོད་རེད། ཆོས་བྱེད་ཀྱི་ཡིན་བསམ་ན་ཚང་མ་ལ་ལ་ཆོས་ང་བྱེད་ཀྱི་ཡིན། ཆོས་དེ་བྱེད་ཀྱི་ཡིན་བསམ་ན་གང་ལོག་པའི་ག་བབ་ཟེར་གྱི་རེད། ཡིན་ནའི་ཆོས་མི་བྱེད་ཡ་དེ་ལེ་ལོ་ཡིན་སོང་། ང་རང་བྱེད་ན་ལ་ལེ་ལོ། ཆོས་བྱེད་ཀྱི་ཡིན་བསམ་བསྡད་པ་ལ་ཡ་མི་བྱེད་ཡ་དེ་ལེ་ལོ་སྡུག་ཤོས་ཡིན་སོང་། ལག་ལེན་ཆེན་མོའི་ནང་བཤད་དེ་ལག་ལེན་ཆེན་མོ་དེ་གཞན་དག་ལ་མི་འདུག་ལག་ལེན་ཆེན་མོའི་ནང་ལ་ཡ། ཆོས་བྱེད་ཀྱི་ཡིན་བསམ་པའི་སྒང་དེ་ཆོས་མི་བྱེད་ཡ་དེ་ལེ་ལོ་སྡུག་ཤོས་ཡིན་སོང་། དེ་ག་རེ་བཀག་རེད་ཟེར་ན། བྱས་པ་ཡིན་ཙང་དེ། ག་རེ་ཞིག་ག་རེ་བཀག་རེད་ཟེར་ན་ཨ་ནི་ང་དེ་གང་འདྲ་ནི་དེ་བར་བ་ང་ཚོ་ད་ཆོས་བྱེད་ཡ་དེ་དེ་ན་ང་རང་ཚོ་ནོར་ཚོད་ཚོད་ཚོད་མ་ཡིན་ཙང་ལུས་རྟེན་འདི་ལ་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་སོང་། འདི་ག་ལ་ཡ་དོན་ཆེན་པོ་འགྲོ་ཐུབ་པ་ལུས་རྟེན་འདིའི་སྟེང་ལ་ཡ་དོན་ཆེན་པོ་དོན་ཚན་འགྲོ་ཐུབ་པ། དོན་ཆེན་པོ་ག་ཚོད་རེད་ཟེར་ན་ང་རང་ཚོ་ལུས་རྟེན་འདི་འཁོར་བའི་ལུས་རྟེན་རེད། མ་གཞི་ངན་སོང་སྐྱེ་བ་ཞིག་རེད། ང་རང་ཚོ་ལུས་རྟེན་ཕྱོགས་གཅིག་ནས་ཟེར་ན་སྡུག་བདེན་རེད། རང་གི་རྒྱུ་ལས་དང་ཉོན་མོངས་པ་བྱུང་བའི་སྡུག་བདེན་རེད། སྡུག་བསྔལ་གྱི་མ་གཞི་རེད་དེ། ཕྱོགས་གཅིག་ནས་ཟེར་ན། འདི་ན་ཡང་ཐར་པ་ལ་འགྲོ་ག་ལ་ཡང་ཐར་པ་ཐོབ་པ་ཡིན་པའི་ལམ་ཁ་ལ་འགྲོ་སོང་ཟམ་པ་སུ་ཧེ་རེད། མ་གཞི་སྡུག་བསྔལ་གྱི་རང་བཞིན་གྱི་ལུས་རྟེན་སྡུག་ཅག་དེ་རེད། དེ་ལུས་ཡིན་ན་ཡང་འགྲོ་སའི་བར་ཚུགས་མ་སོང་འགྲོ་སའི་ཟམ་པ་བཀལ་ས་ཞིག་བར་བ། འདི་ད་ལྟའི་ང་རང་ཚོ་སྡུག་བདེན་དེ་རེད། ཡིན་ན་ཡང་ད་དལ་འབྱོར་འདི་བདེ་སྐྱིད་ཚང་བའི་རྟེན་བཟང་འདི། ཐར་པ་ཐོབ་པ་ཀྱང་ས་ལ་ཡང་འགྲོ་སའི་ལམ་ཁ་ལ་ཟམ་པ་བཙུགས་སའི་མ་སོང་ན་ཟམ་པ་ཟམ་པའི་ཕྱོགས་དེ་རེད། འདི་ནང་འགྲོ་ཐུབ་མི་འདུག་བ། ད་ང་ཚོ་ཕྱོགས་གཅིག་ན་ལུས་རྟེན་རྩ་ཆེན་པོ་ཡིན་ད་ཞི་བ་ཡིན་རྩ་ཆེན་པོ་ཡིན་ཅིག་ཞིག་འདུག་ཕྱོགས་གཅིག་ན་ཡང་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། སྡུག་བདེན་གྱི་རེད། ང་རང་ཚོ་ལུས་རྟེན་འདི་ལས་སྡུག་ཅག་རེད། སྡུག་བསྔལ་གྱི་རང་བཞིན་རེད། ཡིན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གོང་རེད་ཤེས་ཀྱི་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་བཞིན་པའི་འཁོར་བའི་ལུས་རྟེན་གཅིག་གི་སྟེང་ནས་ཆོས་སྒྲུབ་རེད་མ་གཏོགས་ང་ཚོ་ནང་སང་ཁོ་རང་ནི་ང་རང་ཚོ་ཅིག་ག་ཚོད་ཡིད་ཀྱི་རང་བཞིན་གྱི་ཟེར་བ། ཡིད་ཀྱི་རང་བཞིན་གྱི་ལུས་ལས་མེད་ལ། དང་པོ་འཁོར་བའི་ལུས་རྟེན་ནང་ལ་ཡག་ཤོས་དེ་ང་རང་ཚོ་དེ་འདི་རེད། འདིའི་སྟེང་ནས་ནར་བ་འགྲོ་ཡག་ལམ་ཁ་ལ་ཕར་འགྲོ་ཡག་འཁོར་བའི་རྒྱ་མཚོ་ཕར་ལ་འགྲོ་ཡག་ལ་ནི་གྲུ་རེད། གྲུ་ཟེར་ནའི་འགྲིག་གི་རེད། ཟམ་པ་ཟེར་ནའི་འགྲིག་གི་རེད། དལ་འབྱོར་གྲུ་ཆེན་མི་རྟག་དྲན་པ་ཡིས། རྣལ་འབྱོར་མའི་ནང་ཡོད་རེད་པ། དལ་འབྱོར་གྲུ་ཡིན། མི་རྟག་དྲན་པ་ཡིས། བ་དན་བཀོད་པ་སྤྱོད་པའི་ཉམས། བླང་དོར་མཐུན་པའི་རླུང་གིས་རབ་བསྐུལ། བླང་དོར་ཅན་རླུང་གིས་རབ་བསྐུལ་ལས་བླང་དོར་གྱི་རླུང་གིས་རབ་བསྐུལ་ཅན། བླང་དོར་ནམ་སང་བྱས་ན་ཨ་ནི་གྲུ་གཟིངས་འདི་ཐུག་འདུག་རེད། ང་རང་ཚོ་བླང་དོར་མ་བྱས་པ་དེ་གྲུ་དེ་ག་སྐམ་པོ་འཁོར་བ་རྒྱག་རྒྱག་གྲུ། བླང་དོར་ཞིག་ཡོད་མ་རེད་བ། དཔེ་ཆ་ཤེས་ཀྱི་ཡོད་རེད། བླང་བ་དང་བླང་བ་དང་བླང་དོར་བ་དང་དོར་ཡོད་མ་རེད། བླང་དོར་མཐུན་པའི་རླུང་གིས་རབ་བསྐུལ་ཏེ། བླང་དོར་དེ་རླུང་བྱས་ན་ནི་གྲུ་དེ་ནང་ལ་ཡར་བླང་དོར་རླུང་གིས་རབ་བསྐུལ་ཏེ་ནི་རྒྱ་མཚོ་ཕར་འགྲོ་ཐུབ་རེད། འཇིགས་རུང་འཁོར་བའི་མཚོ་ལས་སྒྲོལ་བར་ཤོག་གསུངས། ང་རང་ཚོ་ལུས་རྟེན་གྱི་གྲུ་ནང་དུ་རེད། རྣལ་འབྱོར་མ་འདི་ནང་ལ་དལ་འབྱོར་གྲུ་གཟིངས་མི་རྟག་དྲན་པ་ཡིན་འདུག་ག། འོ་བྱས་པ་ཡིན་ཙང་དལ་འབྱོར་གྲུ་གཟིངས་འདི་བླང་དོར་བྱེད་དགོས་ཏེ་ག་རེ་དྲན་དགོས་རེད་ཟེར་ན་མི་རྟག་དྲན་དགོས་རེད་ཟེར། ད་ཅི་ང་ལ་ནི་བཤད་པ་ལ་ད་མང་པོ་ཞིག་དྲན་ཆོག་གི་མི་འདུག་ནས་འོ་མ་ནས་རྒྱལ་སྲིད་མང་པོ་ཞིག་ནང་དུ་ཞིག་གོ་རང་ཐག་རང་གོ་འདུག་ལ། ཡིན་ནས་དལ་འབྱོར་འདིའི་སྟེང་ལ་ཡ་ག་ཞིག་ལ་ཟེར་ན་ང་ཚོ་ཅིག་མི་ཁོམ་པའི་གནས་བརྒྱད་དང་འབྱོར་བ་བཅུ་ཚང་བ་དང་དལ་འབྱོར་ངོས་བཟུང་བ། ང་ཚོ་ལུས་རྟེན་འདི་ལ་གང་དུ་ཡོང་། རེད་པ། མི་མ་ཡིན་པའི་མི་ཁོམ་བརྒྱད། ཁ་སང་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་བཞི་ནས་བརྒྱད་བྱས། དེ་ནས་རང་ལས་བཟང་དགོས་པ་ལྔ། གཞན་ལས་བཟང་དགོས་པ་བཅུ་ཚང་བ་ཡིན། ང་ཚོ་གང་ལྟར་ཡིན་ཙང་དལ་འབྱོར་ངོས་བཟུང་། ངོས་ངའི་ཁ་ཚུལ་དེ་ལ་ངོས་བཟུང་ཚར་འདི་ཚང་བཞག་བསམ་འོང་དུས་ཙང་། སྦ་ཁུག་ནང་པེ་ཤག་འདི་ཚང་དུ་ཡོད་ན་ད་དེ་ཉིན་རེ་ཚན་པ་འདི་རྒྱག་ཐུབ་པ་ད་གདེང་ཚོད་ཡོད་རེད་པ། དེ་ལྟར་ང་རང་ཚོའི་དལ་བརྒྱད་འབྱོར་བཅུ་18་ཚང་འོང་དུས་ཙང་གདེང་ཚོད་ག་ཡོད་རེད་ཟེར་ན། དོན་དག་གི་དལ་འབྱོར་ཆེན་པོ་ཅིག་སྒྲུབ་ནུས་ཡག་གི་ནུས་པ་ཚང་གི་ཡོད་རེད་ཟེར། ང་རང་ཚོ་སྒྲུབ་ནུས་ཡག་གི་ནུས་པ་ཡོད་རེད། པེ་ཤག་མང་པོ་ཅིག་ཚང་དུ་ཡོད་ན་ཉོ་ཆ་ཆེན་པོ་རྒྱག་ཡག་གི་ནུས་པ་ཡོད་རེད། སྦ་ཁུག་ནང་པེ་ཤག་མང་པོ་ཅིག་ཚང་ཡོད་ན་དེ་ནུས་པ་ཉོ་ཆ་ཆེན་པོ་རྒྱག་ཡག་གི་ནུས་པ་ཅིག་ཡོད་རེད། འོ་དེ་ན་ང་རང་ཚོ་ལུས་རྟེན་འདི་དལ་བརྒྱད་འབྱོར་བཅུ་ཚང་བ་ཡིན་ཙང་ནུས་པ་ག་རེ་ཡོད་ཙང་དོན་ཆེན་པོ་སྒྲུབ་ནུས་ཡག་གི་ནུས་པ་དང་ལྡན་པ་དེ་ཧ་གོ་བ་རེད་ཟེར། དེ་ངོས་བཟུང་བ་བརྟེན་ནས། དོན་ཆེན་པོ་སྒྲུབ་ཡག་མ་བྱས་པ་རེད་མ་གཏོགས་བྱས་ན་དངོས་གནས་དྲང་གནས་ནུས་པ་ཡོད་པ་ཅིག་རེད་འགྲོ་བ་ང་རང་འགྲོ་ག་བསམ་པའི་དགའ་བ་སྒོམ་དགོས། ཨ་ན་ནུས་པ་འདུག་དེ་དལ་འབྱོར་ངོས་བཟུང་བ། དོན་དེ་ནས་དེའི་ཕྱིར་ཡང་ངོས་བཟུང་བ་དོན་ཆེ་བ། དོན་ཆེ་བ་བསམ་འོང་དུས་དང་། ད་ནི་ནུས་པ་ག་རེ་འདུག་ཟེར་ན་ད་ལུས་རྟེན་འདིའི་སྟེང་ལ་ཡང་ནི་ཅིག་སྐྱེ་བ་ཕྱི་མ་ཚངས་པ་དང་རྒྱལ་མཚན་གོ་འཕང་སྒྲུབ་དགོས་ཡོད་ནའི། མཎྜལ་ཕུལ་སྟངས་ཅིག་ཕྱག་འཚལ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཚེ་དང་སྤུས་དག་པ་ཅིག་སྒྲུབ་ཐུབ་པ། ཉི་མ་གཅིག་གི་དགེ་བས་ཡང་ནི་ཐར་པ་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཕྲག་དང་འབུམ་ཕྲག་སོགས་པ་ནི་ཅིག་དགེ་བ་ཕུན་སུམ་ཚོགས་པ་དཔག་ཏུ་མེད་པ་སྒྲུབ་ཐུབ་པ་རེད། ཉི་མ་གཅིག་གི་སྡིག་པས་བསྐལ་པ་དཔག་ཏུ་མེད་པ་དམྱལ་བར་འགྲོ་ཡག་གི་སྡིག་པ་བསགས་ཐུབ་པ། ཉི་མ་གཅིག་གི་སྡིག་པས་རེད་བ། དམྱལ་བ་ལ་ཡང་བསྐལ་པ་ནས་བསྐལ་པ་དམྱལ་བར་འགྲོ་ཡག་བཟོ་ཐུབ་པ། ཉི་མ་གཅིག་གི་ལས་ཀ་ཡང་སྐད་ཅིག་དེ་ལ་ཅིག་ལྷ་དང་མིའི་གོ་འཕང་འགྲུབ་ཡག་རེད། ཡང་ཡང་དག་པ་ཞིང་བདེ་བ་ཅན་འགྲོ་ཡག་རེད། དག་པ་མཁའ་སྤྱོད་ལ་འགྲོ་ཡག་རེད། ཨོ་དེ་འདྲ་འགྲོ་གི་ཡིན་ན་དཔེར་ན་རྣལ་འབྱོར་པ་ལམ་དེ་ལྟ་བུ་ཉམས་སུ་བླངས་ནས་ང་རང་ཚོ་ཅིག་གི་རེད་བ། དབང་བཞི་ཀ་དམ་ཚིག་དམ་པ་ཚུལ་བཞིན་དུ་སྲུང་། ཉམས་ལེན་རྒྱུན་ནས་མ་ཆད་པར་བྱས། དབང་འདི་ག་ཞུ། ཐུན་དྲུག་ཡག་པོ་བཏོན། དམ་ཚིག་འདི་ག་ཚང་ན་དཀར་ནག་ཏུ་22་ཀྱི་ཚང་ན་ཡང་སྐྱེ་བ་16་ནས་སངས་རྒྱས་པ་ཡིན་ཟེར། སྒོམ་མ་བརྒྱབ་ནས། ང་ཚོ་དམ་ཚིག་འདི་ག་ཁ་གྲངས་བརྩི་གི་མེད་པ། སང་ལུས་རྟེན་འདིའི་སྟེང་ལ་ཡང་ནི་བདེ་བ་ཅན་ལ་འགྲོ་གི་ཡོད་ནས་འགྲོ་ཐུབ་ཡག་མེད། སྨྱུང་གནས་དཀའ་བ་ཆོས་སྤྱོད་ཅིག་བཏང་ན། སྤུས་དག་པོ་ཅིག་བཏང་ན། སེམས་མ་ཡེངས་པ་ཅིག་བཏང་ན་བདེ་བ་ཅན་འགྲོ་རྒྱུ་ཐེ་ཚོམ་མེད། ང་ཚོའི་སྨྱུང་གནས་མཛད་དུས་ཡང་སྤུས་དག་པོ་ཡོང་གི་མ་རེད། གྲངས་ཀ་བསྟན་གི་ཡོད་ཅིག་ལས། དེ་ལ་བ་བ་ཚའི་སྨྱུང་བའི་ཡེ་ཤེས་ཉི་མ་དང་ཟླ་བ་ཤར་ན་ཡོང་གི་ཡོད་མ་རེད། སྨུག་པ་འཐིབས་པ་དང་ཆར་པ་འཐིབས་པ་དང་མུན་པ་འཐིབས་པ་རེད་ན་ཡོད་ཅིག་གིས་སེམས་རྒྱ་ཡོང་ཁོ་རང་མ་ཤོར་བཞུགས་ཡོང་གི་འདུག་བ། སྤུས་དག་པོ་ཅིག་བཏང་ན་སྨྱུང་གནས་ངོས་ནས་ཚར་གཅིག་ཡས་བདེ་བ་ཅན་འགྲོ་ཡག་ཉེན་ཁ་ཡོད་རེད། སེམས་མ་ཡེངས་པ་བཏང་ན། ད་དེང་སང་ང་རང་ཚོ་རྣལ་འབྱོར་མ་ཉམས་ལེན་དབང་བྱས་ནས་བསྙེན་པ་འབུམ་ཕྲག་གཅིག་སེམས་མ་ཡེངས་པ་བཏང་ན་འབུམ་གཅིག་མ་ཤོར་ཚང་མ་རེད། སེམས་རྒྱུན་ནས་མ་ཡེངས་པ་ལ་འབུམ་གཅིག་བཏང་ན་འབད་བརྩོན་ཇི་ལྟར་བྱས་ན་སྔ་མ་ལས་རུང་གོ་ཆོད། དེང་སང་ང་ཚོ་སེམས་ཡེངས་པ་དང་མ་ཡེངས་པ་གཉིས་བྱས་ན་སེམས་ཡེངས་པ་དང་མང་ང་སོང་ཙང་ནི་དེ་ངེས་པ་འབུམ་གསུམ་བཏང་ནས་འབུམ་བཞི་བཏང་དགོས། དེ་ངེས་པ་རེད། དགོན་པའི་རིམ་པའི་ངོས་ནས་ཕྱག་120་འཚལ་དགོས་རེད་བ། འོ་དེ་ནང་བཞིན་ང་ཚོ་རྣལ་འབྱོར་མ་བཏང་དུས་ཙང་འབུམ་གཅིག་འབུམ་གཅིག་སེམས་མ་ཡེངས་པ་མ་བཏང་ཡིན་ན་དེ་ངེས་པ་ལ་འབུམ་གསུམ་བཏང་དགོས། དེ་ནི་འབུམ་བཞི་བཏང་དགོས་རེད་བ། རྩོད་དུས་ངེས་པ་བཟླས་པ། རྩོད་དུས་བཟླས་པ་བཞི་འགྱུར། དེང་སང་རྩོད་དུས་ཟེར། རྩོད་དུས་རེད་སོང་ད་དེང་སང་ང་རང་ཚོ་ཉོན་མོངས་རགས་པ་སོང་བ་ཡིན་ཙང་རྩོད་སྲོལ་ཡོད། དེ་སང་དགེ་རྒན་དང་དགེ་ཕྲུག་ལ་རྩོད་ཡག་ཉེན་ཁ་ཡོད། ཆོས་གྲོགས་ནང་ཕན་ཚུན་དད་པ་དག་སྣང་སྦྱང་བ་དེ་མ་གཏོགས་རྩོད་ཆོག་པ་ཡོད། རྩོད་དུས་བར་རྩོད་དུས་རེད། དུས་རྩོད་དུས་སུ། དབྱར་ཁ་དང་དགུན་ཁ་དང་། འབྱུང་བ་ནས་ཚུར་བྱུང་བ་མ་རེད། ང་རང་ཚོ་ད་ཉོན་མོངས་ང་རང་ཚོ་རྒྱུད་ཉོན་མོངས་པའི་དུས་ཚོད་འགྱུར། ང་ཚོ་རྩོད་དུས་ཟེར་རྒྱུ་ང་རང་ཚོ་རྒྱུད་ལ་སྙིགས་མ་ལྔ་འདུག་པ་རེད། དུས་སྙིགས་མ། ཉོན་མོངས་སྙིགས་མ། ཚེ་སྙིགས་མ། ཉོན་མོངས་སྙིགས་མ་ཟེར་ང་ཚོ་རྒྱུད་ལ་ཉོན་མོངས་ཐམས་ཅད་ད་ཧ་རག་སྤུས་དག་པ་ཡོད། དེ་ཡི་དུས་འཛིན་ན་འཛིན་ཆོག་ཆོག་བཏབ་ན་བཏབ་ཆོག་ཆོག་ག་ར་འཇོན་ན་མ་འཇོན་ན་ག་ར་ཟིན་གི་བསྡད་པ་རེད། དེ་འདྲ་ཡོད་དུས་སེམས་མང་པོ་ཡིན་འགྲོ། དེ་ཡིན་དུས་ཙམ་འབུམ་གཅིག་ལ་ཡར་ཙམ་བསྙེན་པ་གོ་ཆོད་ཡོད། བྱས་པ་ཡིན་ཙང་ད་བསྙེན་པ་འབུམ་གཅིག་སེམས་མ་ཡེངས་པ་བཏང་བྱས་ནི་དག་པ་ཧ་ཅང་འགྲོ་གི་ཡིན་ཟེར་ནས་བཀླགས་པས་གྲུབ་ཅིང་བསྲུངས་པས་བདེན་པས་ཆོག་ཡི་དམ་གཞན་དག་ད་མ་གཞི་རྗེས་ལ་ཡོང་ཁ་བ་ལྟར་ཡི་དམ་གཞན་དག་ཡིན་ན་སྔགས་དང་བསྙེན་པ་དང་གཟབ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 ་བྱས་ན་ཡང་དཀའ་ལས་ཁག་པོ་རེད། རྣལ་འབྱོར་མ་འདི་ལ་ཡང་དེང་སང་ཁོས་ཁོ་རང་དེ་བཀླགས་པས་གྲུབ་པ་ཡིན། སྔགས་དེ་བཀླགས་པ་ཙམ་གྱིས་དག་པ་ཧ་ཅང་འགྲོ་ཡག་དང་ལས་སླ་པོ་ཞིག་གསུངས་པ་རེད། དེ་དུས་ཙང་སྔགས་དེ་ང་རང་ཚོ་སྐལ་པ་བཟང་པོ་ཞིག་རེད་བ། བཀླགས་པས་གྲུབ་ཅིང་བསྲུངས་པས་བདེན་པས་ཆོག་ཧ་ཅང་ང་རང་ཚོ་གནད་འགག་ཆེན་པོ་ཡིན་ཙང་དོན་ཆེན་པོ་དེ་འདྲ་འགྲུབ་ཀྱི་ཡོད་རེད། འོ་ཡ། དེ་ནས་སྐྱེ་བ་ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཀྱི་ཡོད་ནས་རྗེ་བཙུན་མི་ལ་རས་སྔོན་གྱི་སྐྱེས་བུ་དམ་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་ཀྱི། རྣལ་འབྱོར་མའི་ཐར་པ་དག་པའི་ཁོ་ན་ཕྱིན་ན་རྒྱ་གར་ལ་མང་པོ་བྱུང་བ་རེད། བོད་ལ་གྲངས་མེད་བྱུང་བ་རེད། ད་དེང་སང་འདི་བ་རྒྱ་གར་དང་བལ་ཡུལ་ལ་གོ་ཡ་མི་འདུག་བ། ཐར་པ་ཁ་ཤས་ཕྱིན་པ་རེད་ཟེར་དེང་སང་གོ་ཡ་མི་འདུག་བོད་ལ་མང་པོ་བྱུང་བ་རེད། རྒྱ་གར་ལ་མང་ཐག་ཆོད་བྱུང་བ་རེད། བོད་ལ་ང་ཚོའི་གོ་ས་ལས་མང་ཐག་ཆོད་བྱུང་། ད་དེང་སང་དེ་ཡོད་མ་རེད། གསང་སྔགས་དེ་ཁྲོམ་བསྒྲགས་བྱེད་དགོས་རེད། ཁོ་ནན་ཏན་བ་ཅིག་ལ་གོ་ཅི་ཞིག་ཞུ་ལ་ཁོ་མཚམས་དེ་ག་ལ་མེད་སྐད་གྲགས་ལུང་པ་གང་བྱས་མྱོང་ངེས། ཆུང་ཆུང་ཅིག་ལ་མེད་ནས་སྐད་གྲགས་ནང་ཁ་གང་བྱས་ཤག་ཡིན་ཙང་ནི་དེ་ད་ཁ་ཤས་འགྲོ་མ་ཐུབ། སྔ་མ་ནས་གསང་སྔགས་ཀྱི་གཙང་ཞིང་སྦས་པའི་སྒོ་ནས་ཁོ་ཉམས་ལེན་བྱེད་ཀྱི་མེད་པ་འདྲ། སྔགས་ཉམས་ལེན་བྱེད་མཁན་བྱེད་ཀྱི་མི་འདུག་བསམ་མཁན་ཅིག་སྦས་ནས་བྱེད་དགོས། མིང་ལ་ཡང་ང་རང་གསང་སྔགས་ཆོས་ཀྱི་སྒོ་གསང་ཞེས་པ་དེ་སྦས་ནས་བྱེད་དགོས་པ། ང་རང་གིས་སྦས་དགོས་ཡ་དེ་མ་སྦས་མ་སྦས་དགོས་ཡ་དེ་སྦས་ཡོད་པ་ཟེར་བ་ཡིན་ན། ཁོ་དེང་སང་ད་ཚ་པོ་ཁ་ཤས་འགྲོ་ཡ་དེ་གསང་སྔགས་ཁྲོམ་བསྒྲགས་བྱས་མ་གཞི་ལ་བྱས་ཡོད་རེད། དམིགས་པ་ཏིང་ངེ་འཛིན་བརྩི་གི་ཡོད་པ། བླ་མ་དང་ལྷ་དང་ལྷ་དང་བླ་མ་གཉིས་ལ་དད་པ་ཀུན་ཏུ་ཡོད་སྟོན་གི། ཏིང་ངེ་འཛིན་བརྟན་པོ་ཡོད་སྟོན་གི། དེ་ཐེ་ཚོམ་དང་བྲལ་བའི་ཤེས་རབ་ཡོད་སྟོན་གི། རེད་བ། ཤེས་རབ་ཡོད་སྟོན་གི། འོ་ན་གསང་སྔགས་དེ་གསང་ཞིང་སྦས་པ་མ་ནེ་གསང་སྒྲོག་གསང་སྔགས་དེ་རེད་བ། སྣོད་མིན་ལ་གསང་ཞིང་སྦས་པ་དེ་འདྲ་ཡོད་ན་དེ་ཞིབ་ཏུ་ཚང་ན་ཁ་ཕྱོགས་འདི་མ་འགྲོ་ཟེར་ནས་འགྲོ་གི་རེད། ང་ཚོས་ཞིབ་ཏུ་ཚང་ཡ་མེད་པ། ཏིང་ངེ་འཛིན་བརྟན་པོ་ཡོད་པས་ཟེར་ན་ནི་ཏིང་ངེ་འཛིན་བརྟན་པོ་ཡོད་མ་རེད་བ། དྲན་པ་ཁོ་རང་བརྟན་པོ་མེད་པ། གང་ཡང་ཟེར་བ་དེ་ད་ལྟ་བྱེད་ཡ་མེད་མ་འདུག་བ། བ་བྱས་པ་ཡིན་ཙང་ནི། འོ་དེ་འདྲ་དེ་དགོས་ཡིན་ཙང་ད་བྱེད་ཀྱི་ཡོད་རེད། དེ་ཞིབ་ཏུ་ང་རང་ཚོ་ཚང་ང་ཐུབ་དགོས་དེ་ཚང་ན། རང་དེ་ཚོ་ལུས་རྟེན་འདིའི་སྟེང་ལ་ཡང་ནི་དོན་ཆེན་པོ་ད་བར་ཁ་ཆེན་འགྲོ་གི་ཡིན་ཡང་འགྲིག་རྒྱུ་ཡོད་རེད། དེ་འདྲ་ཞིག་ཡོད་རེད། ད་དོན་ཆེན་པོ་ཁྱེད་རང་ཚོ་མི་ལུས་ཐོབ་ཚར་རེད། ད་རྣལ་འབྱོར་མ་དབང་དང་ཁྲིད་དབང་མང་པོ་ཞིག་ཞུས་ཚར་རེད། ད་ཁྲིད་ཀྱི་ག་ཚོད་ད་ཁྲིད་ཀྱི་ཞུས་ཚར་རྗེས་དེ་རྣལ་འབྱོར་ཚུལ་གྱི་ཉམས་སུ་བླངས། དེ་ག་ནས་རྫོགས་རིམ་རྩ་དབུ་མ་ཉམས་སུ་བླངས་ཚེ་ད་བར་ཁ་ཆེན་པོ་བསྟེན་གྱི་ཡིན་བསམ་སྟེ་སོ་ཐག་སེམས་ཐག་གཙང་བཅད་ས་ཞིག་བར་བ། འོ་བྱེད་ཐུབ་ཀྱི་རེད། ལུས་རྟེན་འདི་མ་འདུས་པ་རེད། ནུས་པ་ཡོད་རེད། དེ་ཙང་དེ་དོན་ཆེ་ལ་དོན་ཆེ་བ་བསམ་པས་དོན་ཆེ་བ་བསམ་པས་ཀྱང་ནི་དང་པོ་དེ་དམ་པའི་དེ་ངོས་བཟུང་ལ་བརྟེན་ནས་ནུས་པ་ཁྱད་པར་ཅན་ལྡན་པ་དེ་ཡོད་ཀྱང་སྒྲུབ་ནུས་པ་མེད་པ། དོན་ཆེན་པོ་ཡོད་པ་བསམ་འོང་དུས་ཙང་ད་དོན་ཆེན་པོ་བཟུང་འོང་དུས་ཙང་ཨ་ནི་ཁོ་དོན་མ་ཡིན་པ་དེ་བྱེད་ཀྱི་མི་འདུག་བསམ་གི་རེད་བ། ང་རང་ཚོ་ཡ་དོན་དག་ཆེན་པོ་ཁེ་བཟང་ཞེ་པོ་ཅིག་ཡོད་ན་དཀའ་ལས་འཛིན་གི་མི་འདུག་བ། མི་ནི་མ་འདའ། དེ་ནས་མ་རྒྱལ་ས་དུས་ར་ལོས་ཆེ་ན་མགྱོགས་ཡག་ཆུང་འདི་ནས་ཨ་ནི། དེ་གོང་མ་ཁྲི་ཁ་ཤས་སྤྲད་ཀྱི་ཡིན་ཟེར་ན་ཡག་འོང་ཐང་ཆད་ནས། ད་ཆུང་ཆུང་ལ་མ་སེམས་ཡག་ཤོག་ང་ཐང་ཆད་ས་པས་ཁྱོད་ནམ་ཚང་ལུང་འདི་ནས་དོ། བ་བྱས་པ་ཡིན་ཙང་ང་ཚོ་དོན་དག་འདི་དང་འདི་དང་དོན་དག་ཆེན་པོ་གྲུབ་པ་ཡིན་ཙང་དཀའ་ལས་ཆུང་དཀའ་ངལ་བྱས་པ་ལ་དཀའ་ཆོས་ལ་དཀའ་སྤྱད་བྱས་པ་ལ་ཡ་ནི་ང་རང་ཚོ་སྣང་དག་བཏང་གི་མ་རེད། ཁེ་བཟང་འདི་འདྲ་འགྲོ་གི་ཡོད་བསམ་དགའ་ཞིང་སྤྲོ་བྱུང་། ང་ཚོ་དོན་དེ་ཚོ་དོན་ཆེ་བ་བསམ་པས་ནི་ང་རང་ཚོ་གི་ག་ཚོད་དོན་མ་ཡིན་པ་བྱ་བ་འདུག་དེ་ཚོ་དོན་ཆེན་གྱི་རྟོགས་པ་དེ་ངོ་ནས་གནད་འགག་ཆེན་པོ་རེད། ཁ་རག་སྒོམ་ཆུང་གི་དོན་ཚོ་རྐྱང་རྐྱང་དོན་ནི། ཁ་མིན་ན་ཡོད་རེད། ཁ་རག་སྒོམ་ཆུང་གི་དྲ་རྒྱ་འཇུག་རྒྱ་རྒྱ་ཡ་པོ་ཏོ་པོ་ཏོ་མ་ལབ་ཅིག་ཡིན། ཁ་རག་སྒོམ་ཆུང་ཞིག་ཁོང་མཚམས་ནས་ཡང་འདི་གོ་དོན་དུ་ཚད་མ་དང་། མ་ཤོར་དུ་ཚད་མ་ཅིག་ཚུགས་གོ། ད་ཡང་འདི་བཏོན་ནི་མ་གཏོགས་དེ་ང་ལམ་ཁ་བཀག་གི་བསམ། ཡང་མར་འདི་ཆ་ཚང་དང་ཡང་འདི་ཙང་ད་འདི་བཏོན་ནི་མ་ཐུབ་ན་ང་ཡང་འདི་མར་ཐོན་ཡ་ཡིན་གྱི་མ་རེད་བསམ་ཡང་ལས། ད་དུག་དུག་ཟེར་ལས་ཀྱི་དེ། ཚད་མ་དེ་བཏོན་ནི་ཡོད་མ་རེད། ང་དེ་ཚོ་འཕྲོ་བརླག་རེད། ཚད་མ་དུག་གོ་དེ་ནས་དེ་ཚོ་དེ་ནས་འཕྲོ་བརླག་རེད་བསམ། ཉིན་མཚན་ག་དུས་ཡིན་ནའི་དོན་ཆེན་པོ་རྐྱང་རྐྱང་འདུག་བསྡད་པ་ཁ་རག་སྒོམ་ཆུང་ནང་བཞིན། དེ་ཚོ་དོན་ཆེན་སྒོམ་ཆུང་གི་རྟོགས་པ་གཉིས་པ་ཁ་རག་སྒོམ་ཆུང་ནང་བཞིན་གོ། ག་དུས་ཡིན་ནའི་དོན་མ་ཡིན་པ། དོན་ཆེན་བསམ་པས་དོན་མེད་འདའ་བར་ཕངས། དོན་གྱི་གསུངས་རེད་པ། དོན་ཆེན་དོན་ཆེན་པོ་བསམ་འོང་དུས་ཙང་དོན་ཆེན་པོ་མ་ཡིན་པ་ལ་འདའ་འོ། ད་དོན་ཆེན་པོ་གསུངས་འོང་ཙང་འཕྲོ་བརླག་མ་བཏང་ང་ཟེར་ནས་དོན་ཆེན་པོ་དུ་ལས་དོན་མ་ཡིན་པ་བྱ་བ་འདའ་བ་རེད། དོན་ཆེན་བསམ་པས་དོན་མེད་འདའ་བར་ཕངས། ད་དོན་ཆེན་པོ་ད་རེད་ཤག་ཨ་ནི་ཡིན་ནའི་དོན་ཆེན་མི་ལུས་དེ་དོན་ཆེན་པོ་ད་རེད་ཤག་ད་དེ་ད་རེད་ཤག་ང་རང་ཡིད་ཆེས་ཡོད། དོན་ཆེན་པོ་རེད་ཟེར་གི་རེད་བ། ང་རང་མི་ལ་རས་པ་ལ་དངོས་ཀྱི་སྐྱེས་བུ་དམ་པ་གང་ལ་ལུས་རྟེན་འདི་ལ་གྲུབ་ཤག་ང་ཡང་མ་ཡིན་པ་ག་རེ་ཟེར་གི། ཡིན་ནའི་ཨ་ལས་དོན་ཆེན་འདྲ་འདུག་བསམ་པ་དྲན་གི་རེད་མ་གཏོགས་ཅིག་གི་ནམ་སང་ད་ལྟ་ནས་ཅིག་ཡིན་ཟེར་ག་ལ་ཐོབ་པ་རེད་བ། བ་ཞེས་དང་ད་དོན་ཆེན་བསམ་པས་དོན་མེད་འདའ་བར་ཕངས་ཟེར་ནས་གནད་འགག་ཆེན་པོ་གཅིག་རེད། འདི་ཚོ་གསང་སྔགས་ཆོས་ཉམས་ལེན་ག་རེ་བྱས་ནས་སྔོན་འགྲོ་རེད། ཚང་མ་ལ་དགོས་ལ་འདི་ཉམས་ལེན་ག་རེ་བྱས་ནས། སྔོན་འགྲོ་བཏང་ནས་ང་ཚོ་ལུང་པ་གང་སྟེང་དང་བཀའ་བརྒྱུད་རྙིང་མ་ག་བ་ཡིན་ནའི་དོན་ཚོགས་གཉིས་ནས་ཤི་ནས་མི་དགོས་པ་འདང་ཐང་ཆད་དེ། དོན་དག་མ་ཤེས་ནས་ཚིག་གི་འདང་ཐང་ཆད་ཞེས་པ་སྔོན་འགྲོ་ཟེར་དགོས་ཡོད། མ་གཞི་ཚིག་དེ་ཚོ་གོ་ཡག་རེད། དོན་གྱི་དགའ་པོ་ཚིག་གི་ཁ་བ་ཚོ། མི་བོད་པ་ཅིག་ལམ་ཁ་ལ་འགྲོ་ཐུབ་མ་ན་རྒྱུག་པ་ཚོ་ནས་ཡར་འགྲོ་གི་རེད་བ། རྒྱུག་པ་གི་སྲོལ་དེ་ཚིག་དེ་རེད། ཚིག་དེ་མེད་ན་ད་དོན་དག་གོ་ཡག་མེད་ར་ཡིན་ཙང་། བོད་པ་ལམ་ཁ་ལ་འགྲོ་ཡག་གི་ཚིག་ལམ་ཁ་ལ་འགྲོ་ཡག་ཁ་ཏོན་ཚིག་རྒྱུག་པ་དེ་ཚིག་རྒྱུག་པ་དེ་རེད་བ། ཨོ་ད་དོན་དག་དོན་ཆེན་བསམ་ནས་དོན་དག་དོན་ཆེན་བསམ་ན་ད་དོན་དག་ཆེན་པོ་ཚོ་འདི་ལ་ད་དུག་གི་འདུག་དོན་དག་ཁོ་ཚོ་གཏོང་གི་མི་འདུག་བསམ་པ་ཅིག་ཤེས་ནི་མ་རེད། ང་ཚོ་མི་རེ་སོང་ཙང་རེད་བསམ་གི་རེད་བ། ཡིད་ཆེས་གི་རེད་བ། འདི་ད་ལྟ་ངས་ཀུན་སློང་ལས་ཟེར་བ་དེ་འདི་རྣལ་འབྱོར་མ་ནས་ཐོན་ཡོང་བ་རེད། དལ་འབྱོར་དོན་ཆེན་མི་རྟག་དྲན་པ་ཡིན་ཟེར་ན། དལ་འབྱོར་དོན་ཆེན་བསམ་དགོས་དེ་རྣལ་འབྱོར་མ་ཁོ་རང་ལས་ཐོན་ཡོང་བ་དངོས་སུ་ཐོན་ཡོང་བ། འདི་ནས་ད་ང་མ་སྔོན་དུ་ཆོས་ཀྱི་སྔོན་འགྲོ་སོང་བ་ཡིན་ཙང་ཏོག་ཙམ་མ་ཤེས་ན་ཕན་ཐོགས་མི་འདུག་ཨ། རྩིས་ལྡན་མ་སོང་ཏོག་ཙམ་དཀའ་ལས་མ་བྱུང་ན། ང་ཚོ་འདི་པ་ཁང་པ་རྒྱག་དུས་ཙམ་དཀའ་ལས་ཁག་ཤོས་དུ་འོ་དེ་རྩིས་ལྡན་བྲི་བ་འདུག་ཨ། རྩིས་ལྡན་དེ་བྲིས་ཚར་ན་ཡང་འགྲོ་སོང་སོང་བ་འདུག་ཨ། འོ་དེ་ནང་བཞིན་རེད། ང་ཚོ་འདི་གསང་སྔགས་ཆོས་བཤད་པ་ལ་ཁྱེད་རང་ཚོ་རྩིས་ལྡན་དེ་ཏོག་ཙམ་མེད་ན། རྩིས་ལྡན་ལྟད་མོ་མེད་ན་རྩིག་པ་ལོག་ཡོང་རེད། ཐང་ལ་ཡར་ཐག་ཏུ་བ་ས་ལ་རྒྱ་པའི་མོ་ག་བཙུགས་ནས། བརྟན་པོ་མེད་པ་དེ་གཉིས་ཀྱི། ད་དལ་འབྱོར་དོན་ཆེན་དེ་ཡིད་ལ་ཆགས་སོང་ན་གོམས་པ། ད་དོན་ཆེན་པོ་རེད། ད་རེད་དེ་ཡང་ང་རང་ཚོ་རེད། ད་རེད་དེ་དངོས་གནས་མི་ལུས་སུ་དོན་ཆེན་པོ་རེད་ཤག་ད་མི་ལུས་སུ་ད་རེས་མ་ཐོབ་ནས་སྐྱེ་བ་ཕྱི་མ་ནས་མི་ལུས་ཐོབ་པ་ཤོག་སྐྱེ་བ་ཕ་ལུས་ཐོབ་པ་ཤོག་ང་ཚོ་ཨ་མ་ལྷ་ཁང་ཨ་མ་གི་སྐད་རྒྱག་བཞིན་ཡོད། མི་ལུས་ཐོབ་པ་ཤོག་སྐྱེ་བ་ཕ་ལུས་ཐོབ་པ་ཤོག་དམ་པའི་ཆོས་དང་མཇལ་བ་ཤོག་ད་ལྟ་མཇལ་བསྡད་པ་མ་ཤེས་པ་བྱས། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཤོག་ད་ལྟ་མཇལ་བསྡད་པ་མ་ཤེས་པ་བྱས། ད་ལྟ་ཟས་སྐྱེ་བ་གང་ཡོང་དེ་ཆུ་ནང་མ་ཕོད། མ་འོངས་པ་ལ་ཟས་སྐྱེ་བ་གང་ཡོང་བ་ཤོག་དེ་ང་བེད་སྤྱོད་གཏོང་རྒྱུ་ཡོང་བ་ཤོག་ཟེར་ཞུ་བ་རེད། བ་དོན་ཡང་ཅིག་ཚོད་ནི་སྐྱེ་བ་ཕྱི་མ་སྨོན་ལམ་རྒྱབ་ན་ཕན་ཐོགས་མེད་པ། ད་ལྟ་ཡོད་དེ་བ་དེ་ལག་ལེན་བསྟར་བ། བྱས་ཙང་དལ་འབྱོར་དོན་ཆེན་པོ་ཡིན་པ་དེ་ཧ་གོ་བ་རེད། འདི་ལ་ནི་དོན་ཆེན་བསམ་འོང་དུས་ཙང་དོན་ཆེན་པོ་བསམ་འོང་དུས་ག་རེ་ཆགས་རེད་ཟེར་ན། དེ་བརྗོད་པའི་ཡང་ནི། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། དེ་འདྲ་སོང་དོན་ཆེན་པོ་རེད། དེ་ནི་ཁྱེད་རང་ད་ད་ལྟ་མ་གྲུབ་ནས་སྐྱེ་བ་ཕྱི་མ་སྨོན་ལམ་རྒྱབ་ཡ་འགྲིག་ཡ་རེད་ཤེས་ཀྱི་འདུག་བ་ཁ་ནས། གང་ལྟར་ཡང་ཁྱེད་རྗེས་དེ་མ་ནི་ག་ལེ་ག་ལེ་ཆུང་ཆུང་འགྲོ་རུ་བྱེད་ཡ་ཁོང་བཏང་གི་འདུག་བ། གང་ལྟར་མ་གྲུབ་ནས་སྐྱེ་བ་ཕྱི་མ་དེ་བ་ནི་འགྲིག་ཡ་ཁོང་བཏང་གི་འདུག་བ། དེ་མ་རེད་ཟེར། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་རེད་ཟེར། དེ་དེ་འདྲ་དཀོན་པོ་མ་རེད། ཤིན་ཏུ་རྗེས་མ་སྨོན་ལམ་རྒྱབ་ནས་འགྲུབ་ཐུབ་ཀྱི་མ་རེད་ཟེར། སྨོན་ལམ་རྒྱབ་པས་འགྲུབ་ཐུབ་ཡ་མེད་རེད། ག་རེ་ཟེར་ན། སྔོན་འགྲོའི་རྒྱུ་ནི་ཚུལ་ཁྲིམས་ལེགས་ཞིག་ནི། ང་རང་སྦྱིན་པ་བཏང་ཡོད་ནའི་ཁོ་ཚུལ་ཁྲིམས་མེད་ན་ཀླུ་ལ་སྐྱེ་གི་རེད། ཀ་ཚུལ་ཁྲིམས་ཕུན་སུམ་ཚོགས་པ་ལ་ཟེར་གྱི་ཡོད་ལ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཏན་ཏན་ཏིག་ཏིག་གི་སྒོ་སྨོན་ལམ་དྲངས་པའི་བསམ་ཚུལ་ངེས་པར་དགོས་པ་ལ། ད་རྒྱུའི་སྒོ་ནས་རྙེད་དཀའ་བ། དེ་སྤྱོད་འཇུག་དང་མདོའི་ནང་དུ་དཀའ་ལས་ཁག་པོ་ཞེ་པོ་གསུངས་པ་རེད། རྒྱ་མཚོ་གཉའ་ཤིང་ཁ་ཚོ་རྒྱ་མཚོ་ཁ་ཡིན། རྒྱ་མཚོ་ཆུ་ཡིན་ཁ་ཤིང་ཁ་ཚོ་གཉའ་ཤིང་བུག་པ་དང་མེད་པ། དེ་ཚོ་ཏན་ཏན་ང་ཚོ་མི་ཡུལ་དེ་མི་ལུས་མི་ཁོ་ཚོ་མི་ལུས་ཕལ་པ་ཚོ་ལ་དཀའ་ལས་ཁག་པོ་རེད་འདུག་དམ་པའི་ཆོས་མཇལ་དཀའ་ལས་ཁག་པོ་ཡིན་སོང་། གཉའ་ཤིང་དུ་དཔེ་ལེན་དུས་ཙང་ད། ད་དེ་དཔེ་ཤེས་ཀྱི་དོན་གྱི་མང་པོ་ཐོབ་པར་འུ་ཤོག་ཡང་སྐྱེ་བ་ཕྱི་མ་ནས་ང་རང་ཚོ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། ང་རང་ཚོ་རྒྱུ་ཟ་བ། དེ་ང་རང་ཚོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འཛིན་ག་རེ་གནང་རེས་རེད། དེ་ནི་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་ཁས་བླངས་ནི་ག་རེ་གནང་རེས་རེད། འོ་སོང་བ་ཡིན་ཙང་ནི་དེ་ཚུལ་ཁྲིམས་རྣམ་པར་དག་ཏུ་མེད་ན་སྐྱེ་བ་ཕྱི་མ་ཡང་ཚུལ་ཁྲིམས་ཕུན་སུམ་ཚོགས་པ་གསུངས་པ་ཤིན་ཏུ་དཀོན་པ་སོང་བ་ཡིན་ཙང་དལ་འབྱོར་མི་ལུས་ཀྱང་ཤིན་ཏུ་དཀོན་པོ་རེད་ཟེར། ཤིན་ཏུ་རྙེད་པར་དཀའ། རྙེད་པའི་སྒོ་ནས་དཔེའི་སྒོ་ནས་རྙེད་པ་དང་རྒྱུའི་སྒོ་ནས་ངོ་བོ་ནས་རྙེད་དཀའ་བ་སོང་ང་ཚོ་ལ་མི་ཤེས་འོང་དོ། དེ་གང་ལོག་ཁ་སང་དེ་སྔ་མ་སྔོན་དུ་སོང་བ་ཟེར་ཁ་སང་། དེ་ནང་ལ་རིམ་ནས་ཕྱེ་བ་ཡིན་ཙང་འཕགས་པ་དེ་ཡོད་རེད། ད་བྱས་པ་ཡིན་ཙང་འཕགས་པ་དེ་ནི་རྒྱུའི་སྒོ་ནས་རྙེད་དཀའ་བ་དང་དཔེའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ་དེ་ལོགས་པ་ཡང་བྱེད་མ་རེད། དཔེ་སྲིད་དཀའ་བས་ཀྱང་རྙེད་དཀའ་བ། ངོ་བོ་འཛོམས་དཀའ་བས་ཀྱང་རྙེད་དཀའ་བ། རྒྱུ་སྒྲུབ་དཀའ་བས་ཀྱང་རྙེད་དཀའ་བ། ད་དེ་རེ་རེ་ནི་མ་གོང་དཀའ་ཉོ་སོང་ལ་དེ་ང་ལ་མི་ཤེས་དེ་ཡིན་ཙང་མི་སུན་ཚོགས་མ་རེད། གང་ལྟར་སྔོན་འགྲོའི་རྒྱུ་ནི་ཚུལ་ཁྲིམས་ལེགས་ཤིང་ལེགས་བྱས་པ་ཡིན་ཙང་ང་རང་ཚོ་ཚུལ་ཁྲིམས་མེད་པ་ཡིན་ཙང་དེ་ཡིན་གྱི་ཡོད་པ་དེ་ནས་ཨ་མཆོག་རེ་བ་རྒྱག་ཡ་མ་ཚུལ་ཁྲིམས་རྣམ་པར་དག་པ་མེད་པ་ཟེར། སྤྱིར་བཏང་ནས་སེམས་ཅན་མང་ཤོས་དེ་དམྱལ་བ་རེད་བ། སེམས་ཅན་མང་ཤོས་དམྱལ་བ་རེད་ཟེར། དེའི་འོག་ལ་ཡི་དྭགས་རེད་ཟེར། དེ་ལ་དུད་འགྲོ་རེད། ནི་དུད་འགྲོ་ཁོ་རང་ང་ཚོ་ང་དུད་འགྲོ་ཁོ་རང་ཧ་ལས་ཚར། དེ་ནི་ཉུང་ཤོས་ད་ལྷ་དང་མི་རེད། ད་མིའི་ནང་ནས་ཀྱང་ཆོས་བྱེད་མཁན་དེ་ཉུང་བ་རེད། ཆོས་བྱེད་མཁན་ནང་ནས་སྡོམ་པ་གསུམ་གྱི་གསང་སྔགས་དེ་ཉམས་ལེན་བྱེད་མཁན་དེ་ཉུང་བ་རེད། སྡོམ་པ་ལེན་ཀྱང་ཆོས་རྣམ་པར་དག་པ་སེམས་བློས་བཏང་མཁན་དེ་ཉུང་བ་རེད། ཉུང་དུ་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 འགྲོ་བ་རེད། འོ་བྱས་པ་ཡིན་ཙང་ནི། འོ་དེ་འདྲ་ཞིག་ཡོད་ཟེར་ན་དལ་འབྱོར་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དོན་དུ་ཐོབ་དཀའ་ཟེར་ན་ཚོ་ཤིན་ཏུ་རྙེད་དཀའ་བ་རྙེད་དཀའ་བ་ཡིན་ཟེར། ད་རྙེད་དཀའ་བ་ད་རེད་དེ་ད་ཨ་ལས་ང་ནི་ཚེ་འདི་ལ་ཡག་ཅིག་ད་ལྟ་ད་གཟུགས་པོ་ཐང་པ་འདུག་ཁ་ལག་ཡག་པོ་བཟོ་ཐུབ་ཀྱི་འདུག་ཕར་ཚུར་འབྱུང་གི་འདུག་པད་མོ་ཐང་ཐང་འདུག་བསམ་བྱུང་གི་འདུག་དེ་འདྲ་མ་རེད། ཆོས་དེ་ལོ་གཞོན་དུས་ལ་མ་བྱས་དཀའ་ལས་ཁག་འདུག་བ། ཡིན་ནའི་ཆོས་གཞོན་དུས་མ་བྱས་བྱས་ནས་ཡིན། ལས་ཞོགས་ཀ་མ་བྱས་གོང་ནས་ཡིན། སོ་སོ་ལས་ཀ་དེ་ཞོགས་པ་ནས་བྱེད་མ་ཐུབ་ན་དགོང་དག་ད་དེ་ལས་དེ་ལས་བྱུང་མ་སོང་ཀྱང་བྱུང་མ་སོང་། ཆོས་ཡིན་ན་ལོ་གཞོན་དུས་མ་བྱས་ན་རྒས་ནས་འགྱོད་པ་སྐྱེ་གི་རེད། ཡིན་ནའི་རྒས་པ་ཡིན་ད་འགྱོད་པ་སྐྱེ་ཡ་མེད་རེད། རྒས་པ་ཡིན་ནའི་མ་བྱས་རང་བྱས་རེད་ཤི་བ་རེད། ཆུང་ཆུང་ཡིན་ནའི་ཆོས་ཆུང་དུས་ནས་བྱས་ན་ཡག་ཤོས་རེད། ལུས་ཀྱི་ཐུག་ཡོད་རེད། ངག་གི་ཐུག་ཡོད་རེད། དབང་པོ་རྐྱང་པ་ཡོད་རེད། ལོ་ཡར་རྒས་ཏེ་སླེབས་ནས་ཆོས་བྱེད་དགོས་རེད། ལོ་བར་བར་སླེབས་ནས་ཆོས་ཁ་ཉན་ཧ་གོ་རེད། སྤུ་གུ་ཆུང་ཆུང་ག་ན་ཆོས་ད་ཆོས་ད་ཧ་གོ་མ་རེད། ཆོས་ཀྱི་བསམ་ཤེས་རྙེད་ཐུབ་མ་རེད། ལོ་འབྲིང་ཡིན་ན་ཆོས་ཀྱི་རྣམ་ཤེས་རྙེད་ཆོས་ངེས་པར་དུ་བྱེད་དགོས་སོང་། ལོ་རྒས་པ་ཡིན་གྱི་ད་ཤི་ཁ་རེད་ཤི་ཁ་ལ་བ་རེད་ཤི་ཁ་ལ་བ་ཅིག་ད་རེད། ཤི་ནས་ཐུག་རྒྱུ་གོ་རེད་བ། ཤི་ནས་ངན་འགྲོ་མི་སྐྱེ་ཡག་གདེང་ཚོད་ཁེལ་ཡོད་མ་རེད་བ། སྐྱེ་བ་ཚེ་རབས་འཁོར་བ་ཐོག་མ་མེད་ནས་སྡིག་པ་ཞེ་པོ་བསགས་བཞག་བཞག་བ། ངན་སོང་སྐྱེ་ལ་ལས་བསགས་ལ་མ་ཉན་པ་གྲངས་ལས་འདས་པ་ཡོད་རེད་བ། དེ་དུས་ཙང་ནི། སོ་སོའི། རེད་བ། སོ་སོའི་རྐང་པ་དེ་སོ་སོས་བཙུགས་པ་རེད་བ། སོ་སོས་སོ་སོའི་རྐང་པ་ཡར་ལེན་དགོས་རེད་བ། འོ་བྱེད་དུས་ཙང་། འོ་བྱས་ཙང་ནི་ཚེ་འདི་ལ་ཡང་ང་ཚོ་ག་ལེར་ད་ང་ཚོ་ཆོས་སྒྲུབ་པའི་མཐུན་རྐྱེན་སྒྲུབ་ཞེ་མང་དེ་ལ་ག་ལེར་བྱེད་ཀྱི་ཡིན་བསམ་བསམ་དེ་ནོར་འཁྲུལ་རེད་ཟེར། བྱས་པ་ཡིན་ཙང་ཚེ་ལ་ལོང་མེད་ཟེར། ལོང་མེད། རེད་བ། དེ་ག་རེ་ཟེར་ན་དེའི་རྗེས་ང་རང་ཚོ་ཡང་ཚེ་ལ་ཡང་ལོང་ཡོད་མ་རེད་ཟེར། ང་རང་ཚོ་འདི་ག་ཚད་བསྡད་ཡོད། དབང་ཆ་སོ་སོ་ཡོད་རེད། དབང་ཆ་ཡོད་རེད། དབང་ཆ་སོ་སོ་ལ་ཐོབ་ཡོད་རེད་ཟེར། དབང་ཆ་ཐོབ་ཡོད་མ་རེད། ང་རང་ཚོ་ཚེ་འདི་ག་ཡོད་ཟེར་དབང་ཆ་ཐོབ་ཏུ་ཡོད་མ་རེད། གཞན་གྱི་དབང་རེད་མ་གཏོགས། གཞན་གྱིས་མ་ཐོབ་པ་ག་རེ་ཟེར་ན་ང་རང་ཚོ་ད་འཆི་རྐྱེན་མང་བ་རེད། གསོན་རྐྱེན་ཉུང་བ་རེད། ང་རང་ཚོ་ལུས་རྟེན་གྱི་རླུང་དམར་པོ་རླུང་འཚུབ་པའི་ནང་ལ་མཆོད་མེ་ནང་བཞིན་ཡིན་ཟེར་བ་རེད། སྐྱེས་འོང་དུས་ཞག་བདུན་ནས་ཨ་ནི་གྱད་རེ་1000། ཞག་བདུན་ནས་བདུན་རེ་360། དེ་ནས་ནད་རིགས་480། བདུན་ཕྲག་རེ་རེ་ནས་ང་རང་ཚོ་ཡ་སྲོག་ལ་རྔམ་གི་ཨ་ནི་ཕྱིའི་གདོན་རིགས་དེ་གྱད་རེ། གྱད་རེ་80000་འདུག་ག། གྱད་རེ་80000་ང་རང་ཚོ་སྲོག་ལ་རྔམ་བསྡད་ཡོད་རེད། སྟེང་གདོན་ཕོ་གདོན་360། བར་གདོན་ཟེར་བ། མོ་གདོན་360། འོག་གདོན་མ་ནིང་360། དེ་ང་རང་ཚོ་དུག་གསུམ་ལ་བལྟས་ནས་ནི་ག་སོ་དུག་གསུམ་ཕྱི་གདོན་ལ་བལྟས་ནས་ནི་གདོན་རིགས་360། ནི་བྱིས་པའི་གདོན་རིགས་15། ང་རང་ཚོ་སྲོག་ལ་རྔམ་སྡོད་མཁན་གྱི་པའི་ཁང་དུ་ཡོད་པ། ང་རང་ཚོ་པའི་དཀོན་མཆོག་ཐུགས་རྗེ་བཀའ་དྲིན་གྱི་འདས་གཅིག་པོ་ཁུ་རྒྱལ་འདུག་ལས་ཟིན་པ་མ་གཏོགས་ཅིག་དེ་ཚོའི་ཁ་ལ་འཆི་བདག་གཤིན་རྗེའི་ཁ་གདངས་གདངས་འདྲ་བསྡད། ང་ཚོ་སྟོན་ཁ་སོང་མ་གཏོགས། སྟོན་ཁ་འདི་གླང་ཆེན་འཆི་བ་ལ་འཆི་བདག་གཤིན་རྗེའི་ཁ་ལ་འཛུལ་དུ་ཡོད་པ་ཟེར་བ། ཚེ་འདི་མི་མང་མཐོང་ལ་ལས་ཀ་མ་བྱུང་འདི་ཚེ་འདིའི་ཁའི་ནང་བསྡད་མ་ཆོག་པའི་བསོད་ནམས་སྟོན་ཁ་ཟེར་ཟབ་ཆོས་ཙམ་འདི་འདྲ་བྱ་གི་མ་རེད།